རྩ་དང་མཆོད་པ་མ་གྱུར་སྤྱོད་པ་དེ་དེ་རེད། ད་ཡིན་ན་ད་ལྟ་ཁ་ཅིག་ས་སྐྱ་ཁ་ཅིག་ན་དེ་དེ་འདྲ་བྱ་ཡོད་མ་རེད། གང་དེ་ཡང་ཕར་ཚིག་ཡིན་པའི་བཟོ་འདྲ་དེ་འདྲ་འདུག་དེ་མཆོད་ཁྲག་མི་མཆོད་དེ་བོགས་ན་ཆེ། དེ་མཆོད་པ་ཡིན་ན་ཁྲག་མ་མཆོད་བྱས། རྩིས་ཆུང་དེ་ཡོད་པ་ཡིན་ན་དེ་རྦད་དེ་བཅད་པ་ཡིན་ན་རེད་ད། དེ་བ་རྦད་བཅད་པ་ཡིན་ན་ཁྲག་མ་མཆོད་བྱས་ཤི་གི་རེད་གསུངས་པ་རེད་མ་གཏོགས་གཞན་ང་ཚོ་རྩིས་ཆུང་ཁྲག་རྒྱག་གི་ཡོད་རེད་པ། ད་རྩིས་ཆུང་དེ་གཤགས་པ་རེད་པ། བཅད་པ་མ་རེད་པ། ཨོ། བོགས་ན་ཆེ་ཟེར་ད་དེ་ཉེས་པ་སོང་ཙང་། དེ་དག་བཙན་བརྡུང་ཐེབས་ཆོད་གསོ་ཡང་ཐུབ་ཟེར། ད་དེ་དག་ཡིན་ན་བཙན་བརྡུང་མཁས་པ་བྱས། བཙན་བརྡུང་མཁས་བྱས་བཙན་པའམ་བརྡུངས་པ་བྱས་བྱས་འཐེན་པའམ་ཆོད་པ། རེད་པ། འཐེན་མཁྱེན་སོང་ང་། ཁ་སང་ནས་ང་རང་ཚོ་རུས་པ་འཐེན་པ་ཟེར་ཏེ་ལབ་ཚར་བ་ཡིན་པ། ཆོད་ཟེར་ཏེ་བཅད་པའི་དོན་དག་རེད་པ། དུམ་བུར་བཅད་པའི་དོན་དག་ཆོད་གསོ་ཡང་ཐུབ་ལ་ཡ། མོད་དུ་གོང་བ་མེ་བརྒྱབ་འདོད་པར་བྱ་ཟེར། མོད་དེ་མ་ཉིད་དུ་གོང་བ་ལ་མེ་བརྒྱབ་ཟེར་དེ་རེད་ད། ང་རང་ཚོ་ཁྲག་རྩ་ཆད་པའི་གནས་ཚུལ་ཚང་མ་ཡང་གོང་བ་ལ་མེ་བརྒྱབ་ཟེར་ཏེ་གསུངས་པ་རེད། ནམ་སང་ཉིན་ལ་ཁྲག་བཀག་ཡག་གི་ཐབས་ཤེས་དེ་མེ་བརྒྱབ་ཡག་དེ་གསུངས་པ་རེད། ད་ང་རང་ཚོ་དེ་འདྲ་ཁྲག་བཀག་ཡག་དེ་གཙོ་བོ་དེ། ཉིན་ལ་ཡང་རྐང་མགོ་ནས་བཀག་ཡག་ཅིག་ཡོད་རེད་པ། དེ་མེ་རྒྱག་ཡག་ཁོ་རང་གསུངས་པ་རེད། དེ་འོ་དེ་མེ་རྒྱག་ཡག་དེ་ཚང་མ་ད་ག་རེད། ད་ཡོངས་རྫོགས་གཅིག་པ་རེད། ད་དེ་འདོད་པར་བྱ། ཁྲག་མ་ཐུབ་ན་རྨ་ལ་རྒྱ་ཁྱིམ་བཅའ་གསུངས་པ་རེད། རྨ་ལ་རྒྱ་ཁྱིམ། ད་དེ་ནས་ཁྲག་མ་ཐུབ་དེ་འདྲ་གོང་བ་ལ་དེ་རྒྱབ་དེ་རྨ་ཁོ་ར་རྒྱ་ཁྱིམ་རེད་པ། རྨ་ཁོ་རའི་ད་རྒྱ་ཁྱིམ་བཅའ་ཟེར་ད་རྨ་ཁ་ཁོ་ར་ནས་བཀག་ཡག་གི་ཐབས་ཤེས་དེ་བཏང་དགོས་རེད་གསུངས། ད་རྒྱ་ཁྱིམ་དེ་མཁྱེན་སོང་ང་། ཁྱིམ་བཅའ། མི་དང་གླང་དང་ཁྱི་ནག་ཉ་ཙ་མོ། མི་དང་གླང་བྱས་ཁྱི་ནག་བྱས་ཉ་ཙ་མོ། ད་ཉ་ཙ་མོ་ཟེར་དེ་ག་རེ་ཟེར་ན། ག་ཟེར་ཉ་ཙ་མོ་ཟེར་ད་ཁ་ཅིག་ཉ་ཆུང་ཆུང་ཟེར་གྱི་འདུག་ད་ཉ་ཙ་མོ་ཟེར་ད་ཨེ་ཡིན། ཉ་ཆུང་ཆུང་དེ་མིན་པ་འདྲ། ག་འདྲ། ཉ་དེ་འདྲ་ཉ་ཡག་པོ་ར་ཅིག་གསུང་གི་མེད་འགྲོ། མི་དང་གླང་དང་ཁྱི། ཉ་ཙ་མོ་དོམ་མཁྲིས་ཀ་ར་དཀར་པོ་སྦྱར་ལ་བཏང་། ད་ལྟ་ག་ན་ཚོ་ད་ལྟ་འདི་ཡོད་པ། ད་ལྟ་མཁྲིས་པ་གསུམ་ཟེར་དེ་རེད་པ། མིའི་མཁྲིས་པ་བྱས། མིའི་མཁྲིས་པ་བྱས། གླང་གི་མཁྲིས་པ་བྱས། ཁྱི་ནག་པོའི་མཁྲིས་པ། ཁྱི་ནག་པོ་བྱས་རེད་པ། གླང་བྱས། མི་བྱས། གླང་བྱས། ཁྱི་ནག་པོ་བྱས། ད་ལྟ་འདིའི་ནང་ལ་ཡང་མཁྲིས་པ་བཞི་གསུངས་པ་རེད་པ། ང་རང་ཚོ་མཁྲིས་པ་ལྔ་ཟེར་དུས་ཙང་དོམ་མཁྲིས་ཡོད་རེད་པ། ཏག་ཏག་རེད། ད་མཁྲིས་པ་ལྔ་ཆ་མཚུངས་འདུག་ཨང་། ཉ་བྱས། དོམ་མཁྲིས་བྱས། དེ་གི་ཀ་ར་དཀར་པོ་དང་སྦྱར་བྱས་བྱས་བཏང་ཤོག་ཟེར། ད་དོམ་མཁྲིས་དེ་ང་རང་ཚོ་ཁྲག་བཅད་ཡ་ནང་ལ་སྨན་ནང་ལ་ན་ད་དེ་ལས་ཞེས་པ་ཅི་ཡང་ཡོད་མ་རེད། དེ་ཅི་ཡང་ཡོད་མ་རེད། ད་དོམ་མཁྲིས་དང་སྨན་ནང་གུར་གུམ་དེ་བརྒྱབ་རེད་པ། གུར་གུམ་དེ་བརྒྱབ་རེད། ད་ལྟ་དེ་ན་ད་ལྟ་གཤམ་ནས་དེ་འདྲ་ཡོད་རེད། ད་ཁྲག་བཅད་ཡ་དེ་ནང་ལ། འོ་ད་དེ་བྱེད་ཤོག་གསུངས། ཀ་ལ་སྦྱར་ལ་བཏང་། དོམ་མཁྲིས་ཀ་ར་ཀ་ལ་སྦྱར་ལ་བཏང་། རླུང་ཆེ་ན། རླུང་ཆེན་ནམ་ཟླ་གྲང་དུས་སྦང་དཀར་དང་། རླུང་ཆེན་པོ་ཡོད་པ་བྱས་ནམ་ཟླ་གྲང་མོའི་དུས་ཡིན་པ་ན་སྦང་མ་དཀར་པོ་རྒྱབ་ཤོག་གསུངས་རེད། ཞུན་མར་སྤོས་ན། སྤོས་ནན་བྱས་བག་ཕྱེ་བོང་བུས་མནན། བོང་བུའི་སྤུ་གས་མནན་ཤོག་གསུངས་རེད། བག་ཕྱེ་བྱས་སྤོས་དེ་ག་པི་ག་དང་པི་པི་ལིང་དྲོད་རེད་པ། དེ་རིང་འདི་གནམ་གཤིས་དྲོ་དུས། རྨ་བུ་ཁོལ་བཏོན། རྨའི་བུ་ག་དེ་ཁོང་དུ་ཁོང་ཚུར་ཕྱིར་ཚུར་བཏོན་བྱས། མངོན་གསལ་དོད་པོ་ཅིག་ཚུར་བཏོན་བྱས་བྱས་ཚུར་བཏོན་ཤོག་གསུངས་པ་རེད། མཁྲིས་ནད་ཞོར་སྦྱར་བཏང་ཟེར་བ་རེད། མཁྱེན་སོང་ང་། རྨ་རས་བརྒྱབ་བྱས་རྨ་ཁ་བསུབ་མ་ཤོག་ཁ་དེ་ཚུར་བཏོན་ཞོར་སྦྱར་བཏང་། ཚ་བ་རྒྱས་དང་དྲོད་དུགས་བསྐོལ་ཞོ། ཚ་བ་རྒྱས་པ་དང་དྲོས་པའི་དུས། ཚ་བ་རྒྱས་པ་དང་དྲོས་པའི་དུས་ཚོད། དྲོད་ཆེན་པོ་ཡོད་པའི་དུས་ཚོད་བསྐོལ་བའི་ཞོ་བཅས་བག་ཕྱེ་བཅས་ཤིང་མངར་བཅས་སྦྱར་བ་གོང་བཞིན་ནོ་ཟེར་དེ་རེད། མཁྱེན་སོང་ང་། ད་འདི་ད་ལྟ་འདི་བྱས་སོང་ང་། གང་འདི་ལ་གནམ་གཤིས་དྲོ་གྲང་གི་བལྟས་བྱས་བྱས་ཨ་ནི་འོ་འདི་ཚ་གྲང་གི་སྦྱོར་བ་བཏང་པ་རེད་མི་འདུག་ད་སྦྱར་སྟངས་དང་ཞེ་དྲག་གོང་དུ་གཅིག་པ་རེད། འདི་གཅིག་བྱས། ད་གཤམ་འདི་ཆུ་རྩ་རེད། ད་ཆུ་རྩ། ད་འདི་ཁྲག་རྩ་འདི་བྱས། ད་གཤམ་འདི་ཆུ་རྩ་རེད། ལྟག་པ་ཆུ་བའི་གཡས་གཡོན་གཉིས་ན་མར་ཟེར། ཆུ་རྩ་ལྟག་པ་ཆུ་བའི་གཡས་གཡོན་གཉིས་ན་ཆུ་རྩ་སྦུ་གུ་ཅན་ཞེས་བྱ་བ་ཡོད། དེ་ཕྱིར་ཚོན་གང་ཆུ་རྩ་དྲི་མ་ཡོད། དྲི་མ་ཟེར་དེ་ད་དེ་རེད། ད་ཆུ་རྩ་འཇའ་བྱེད་དེ་རེད། ཆུ་རྩ་འཇའ་བྱེད། འཇའ་བྱེད་ཟེར་ང་རང་ཚོ་ཆུ་ད་ལྟ་དེ་ཡིན་པ། ཆུ་རྩ་དྲུག་ཅིག་ཡིན་པ། ཡན་ལག་ཆེ་ཕྲ་མངོན་པའི་རྩ་དྲུག་དེ། འོ་འདི་ནང་འཇའ་བྱེད་གཉིས། སྦུ་གུ་ཅན་གཉིས། འདྲ་ན་གཉིས་ཟེར་ཏེ། ད་འདི་ནང་ཆུ་རྩ་དྲི་མ་གསུངས་འདུག་བ། དྲི་མ་གཉིས་ཡིན། འཇའ་བྱེད། དྲི་མ་འདི་གཉིས་ཆོད་ན་གཡས་གཡོན་སྣེ་གནོན་བྱེད། འདི་གཉིས་ཆོད་པ་ཡིན་ན་གཡས་གཡོན་སྣེ་གནོན་བྱེད། གཡས་གཡོན་སྣེ་གནོན་ད་འདུག་ཟེར་བ། འདི་ལ་སྐྱོན་ཤོར་བ་ནི་འདིའི་གནས་ཚུལ་སྟོན་ཡ་དང་། འདིའི་སྐྱོན་ཤོར་བ་ནི་འདིའི་གནས་ཚུལ་སྟོན། སྣེ་གནོན་ཟེར་དེ་འདི་ཡག་པོ་ཞེ་དྲག་རེད། བཀའ་མོལ་འདི་རེད་པ། ལྕགས་ཁྲ་ཡིན་པ་རེད་གསུངས་པ་རེད་པ། གཉའ་རེངས་སྨད་ཆེ་དྲི་ཆུ་འགགས་ན་འཆི། ད་དེ་གཉའ་བ་རེངས་པ་དང་སྨད་ཆེ་བ་དང་དྲི་ཆུ་འགགས་པ། ད་དེ་བྱེད་དུས་ཙམ་གནས་ཚུལ་ཆུང་པོ་ཆུང་པོ་བ་དེ་དངོས་གནས་བྱས་ན་ད། སྨད་ཆེ། སྨད་ཆེ་ཟེར་དུས་ཙམ་ན་རྒྱུངས་པའི་གནས་ཚུལ་ཅིག་མེད་ན་ཁག་པོ་ཅིག་རེད་པ། རེད་པ། དྲི་ཆུ་འགགས་པ་ཟེར་དུས་ཙམ་ན་ད་དེ། གཅིག་བྱས་ན་དེ་ཡིན་གྱི་རེད། གཉིས་བྱས་ན་ང་རང་ཚོ་ནང་ལོགས་ད་གི་སྤྱང་ཐག་ཡོད་རེད་པ། མི་ཚོ་ཧྲིན་གྱི་ཟེར་ད་དེའི་གནས་ཚུལ་ཅིག་ཡོད་ཀྱི་རེད། ད་གང་ལྟར་གཉའ་བ་རེངས་པ་དང་སྨད་ཆེ་བ་དང་། སྨད་ཆེ་ཟེར་ད་སྨད་རེངས་ཚོ་ཞར་རེད་ད། སྨད་ས་ཕོག་པ་ད་རྒྱུངས་པ་རང་གནས་ཚུལ་བྱུང་བ་རེད་པ། འོ་ད་དྲི་ཆུ་འགགས་པ་བྱས། ད་དྲི་ཆུ་དྭངས་ཚུལ་མ་བྱས། ཁ་ཤས་དྲི་ཆུ་ཁྱོན་ནས་མ་ཚོར། ཁ་ཤས་དྲི་ཆུ་ཁྱོན་ཅིག་འབྱིན་རྩུབ་ཀྱི་ནུས་པ་དེ་ཤོར་རེད་པ། ད་དེ་ཆུ་རྩ་ལ་ཡང་སྐྱོན་ཤོར་རེད་པ། འོ་ད་དེར་ད། བྱས་ན་ཕྱི་ཡིས་ད་ལྟ་ཆུ་རྩའི་ནད་རྟགས་དེ་ཡག་པོ་ཞེ་དྲག་གསུངས་པ་རེད། ད་འདི་མཁྱེན་སོང་ང་། ད་ལྟ་ཡག་པོ་ཞེ་དྲག་གསུངས། ད་དེ་གལ་ཆེན་པོ་ཞེ་དྲག་རེད། སྣ་ཤལ་འོག་ན་ཆུ་རྩ་ར་ན་ཡོད། ད་སྣ་ཤལ་འོག་འདིའི་འོག་ན་ང་ཚོ་ཆུ་རྩ་ར་ན་ཡོད། དེ་ཆོད་ལག་པ་ཤེལ་བྲིས་བྱ་བ་ཉམས། དེ་ཆོད་པ་ཡིན་ན་ལག་པ་ཤེལ་ལ་བྲིས་པ་ཟེར། ད་ང་ཚོ་ཤེལ་ཟེར་དུས་ཙམ་ན་ འདི་དེ་འདྲ་ཟེར་གི་ཡོད་རེད་པ། ལྷོ་ཁ་གི་བཤད་སྟངས་ཅིག་ལག་པ་བཤལ་ཟེར་འདི་ན་ཚ་རྒྱུག་རྒྱབ་ན་ས་ད་ན་བཤལ་ཟེར་ཉན་ར་ཅིག་ལབ་ཡོད། འདི་དངོས་གནས་བྱས་ན་གཞུང་ནང་ལོགས་འདི་མ་རེད། ལག་པ་བཤལ་ཟེར་དུས་འགུལ་སྐྱོད་རྒྱག་མ་ཐུབ་ཅིག་རེད་པ། ཁོ་རང་རྐྱང་ཁུང་ནུས་པ་མེད། སྦྲིད་པ་བྱས་སྦྲིད་པ་དེ་ཚོར་བ་མེད་པ་དེ་རེད་པ། བྱ་བ་ཉམས་པ་བྱས། འདི་དག་བཅོས་ཐབས་གོང་བ་མེ་བརྒྱབ་གདབ། གོང་བ་མེ་བརྒྱབ་གདབ་ཟེར། ད་འདི་དག་བཅོས་པའི་ཐོག་ཏུ་གོང་དང་རྩའི་གོང་བ་ཚང་མ་མེ་བརྡབ་ཤོག། རྨ་ལ་ཨ་ས་སྣུམ་བསྣན་མཚན་སྟོད་དུ་གསུངས་པ་རེད། མཁྱེན་སོང་ང་། སྨད་ཕྱེད་གླ་རིས་བཙོས་པའི། སྨད་ཕྱེད་པ་དེ་གླ་རིས་བཙོས་པའི་ལུམས་སུ་གཞུག། གཉའ་རེངས་ལག་པ་བཤལ་ན། གཉའ་བ་རེངས་ལག་པ་བཤལ་ན་བདུད་རྩིའི་ལུམས་རྒྱོབ་ཤོག། དྲི་ཆུ་འགགས་ན་ཆུ་སྨན་ནི་རུས་དྲངས་ཤོག་གསུངས། དྲི་ཆུ་འགགས་ན་ཆུ་སྨན་ནི་རུས་དྲངས། ད་འདི་ཁག་པོ་རེད། གང་གི་མི་ནས་ཁོ་དངོས་གནས་བྱས་ན་དེའི་སྐྱོན་རེད་པ། རྩ་ཁོ་རའི་གནས་ཚུལ་ནུས་པ་ཅན་ཤ་མི་ནས་རེད་པ། ཁོ་རང་གནས་ཚུལ་མ་དྲི་ཆུ་ནུས་པ་ད་ཡིན་ན་འདི་འདུག་ཅེས་གསུངས་པ་རེད། དེ་རེད། ང་རང་ཚོ་ད་བྱུང་སྨན་རིག་པའི་གཞུང་ལུགས་གང་གོ་བ་དེ་གཏིང་ཟབ་འགྲོ་དུས་ཙམ་ན་ཡང་ད་ལྟ་སྨན་བཅོས་བྱས་ཐབས་ཤེས་གང་ལས་དེ་བྱས་འགྲོ་དགོས་རེད་པ། ད་ནང་རྩར་ད་ནང་རྩ་13་ཆོད་ན་དྲི་ཆུ་སྡོམ། ད་དེ་བྲིས་པ་རེད། ཁོ་དེ་འབྲེལ་བསྡད་པ་རེད་པ། རེད་པ། དོན་སྣོད་ཡོངས་རྫོགས་མ་འབྲེལ་བསྡད་པ་རེད་པ། ཡན་ལག་བཅུའི་བོར། ཡན་ལག་བཅུའི་བོར། ག་རེ་ཟེར་ན་འདི་རེད། ད་ཡན་ལག་བཅུ་ལ་བོར་ལ་བོར་མཉམ། ཡན་ལག་བཅུ་ལ་བོར་ལ་ལོག་པར་འཛིན་ཟེར་དེ་རེད། ཡན་ལག་བཅུ་ལ་བོར་ལ། བཅུ་ལ་བོར། བཅུ་ལ་བོར་བ་ཟེར་ད་ང་ཚོས་མཁྱེན་གྱི་རེད་པ། འགུལ་སྐྱོད་རྒྱག་ཡ་མེད་པ་དེ་རེད་ད། བཅུ་ལ་བོར་བ་ཟེར་དུས་ཙམ་ན། བཅུ་ལ་བོར་བ་ཟེར་དུས་ཙམ་ན་འགུལ་སྐྱོད་རྒྱག་ཡ་མེད་པ། རེད་པ། བཅུ་ལ་བོར་བ་ཟེར་དུས་ཙམ་ན་ང་རང་ཚོ་ཇུས་གཏོགས་མ་བྱེད་ཡ་ཅིག་རེད་པ། ཇུས་གཏོགས་མ་བྱས་ཏེ་བཅུ་ལ་བོར་བ་ཟེར་རེད་པ། ང་རང་ཚོ་གོ་བ་རེད། འདི་དེ་ན་ཡང་གི་འདི་ན་རེད་ད། ད་ལྟ་སྨན་པའི་ང་རེད་པ། ལས་རེད་པ། གཅིག་ནང་ལོགས་བཅུ་ལ་བོར་བ་ཟེར་དང་། བཅུ་ལ་བོར་བ་ཟེར་དུས་ཇུས་གཏོགས་མ་བྱས་དེ་རེད་པ། འདི་རིགས་མ་རེད་མ་ལབ་བྱས། འོ་འདི་སོ། དེ་རིང་འདི་བཅུ་ལ་བོར་བ་ཟེར་དུས་འགུལ་སྐྱོད་རྒྱག་མ་ཐུབ་ཡ་དེ་རེད། འགུལ་སྐྱོད་ཉམས་པ་དང་། ལོག་པ་དབང་པོ་ལོག་པར་འཛིན་པ་ཟེར་དེ་རེད། ལོག་པར་འཛིན་ཟེར་དེ། ཁ་འགགས་ལྕེ་སྐམ་དོན་སྣོད་མི་དྲན་སེར་ཟེར་དེ་རེད། ད་ག་འདྲ་དེ་གི་ལིང་ཆུ་རྩའི་གནས་ཚུལ་རེད། ཆུ་རྩའི་གི་ནུས་པ་དེ་དང་འབྲེལ་བ་སྦྱར་ན་རེད་པ། མགོ་སྐོར་ཟས་སྐྱུག་མཁས་ཀྱང་བཅོས་སུ་མེད་ཟེར། ད་དེ་འདྲ་ད་ཤ་ཡི་གནས་ལུགས་དེ་རེད། ད་མདུན་གྱི་རྒྱང་ཤ་ལས་བྱེད་ཆོད་པ་ན། ཨ་ས་འོལ་གོང་མར་ཚིལ་དྲོད་ཕབ་ནས་ཟེར་ནས། ཧྲེམ་ན་ཟེར་དེ། ཧྲེམ་ཟེར་དེ་མཁྲེགས་པོ་ཆགས་པའི་དོན་དག་ཡིན་པ། ཨ་ས་བ་དང་། ཨ་ས་བ་ཟེར་དེ་ད་པ་ཚོས་རེད་པ། བཙོས་ལུམས་བྱ་ཟེར། བཙོས་པའི་ལུམས་བྱ་ཞོ་ཟེར། ད་ནས་ཧྲེམ་མེད། ཧྲེམ་མེད་སྐྲངས་ན། ཧྲེམ་མེད་སྐྲངས་ན་ཧྲེམ་ཟེར་དེ་ཧྲེམ། སྐྲངས་པོ་མཁྲེགས་པོ་མེད་པ་བྱས་བྱས་སྐྲངས། མཁྲེགས་པོ་མེད་པ་ཡིན་ན་སྐྲངས་ཡོང་པ་ཡིན་ན། གོང་གི་ཆད་དང་འདྲ་གཅིག་པ་རེད་གསུངས་ཡོད་རེད། ཧྲེམ་ཡིན་པ་ཡིན་ན་མཁྲེགས་པོ་མཁྲེགས་པོ་ཆགས་པ་ཡིན་ན་དེ། མཁྲེགས་པོ་མེད་པ་ཡིན་ན་སྐྲངས་ཡོད་པ་ཡིན་ན། ཨོལ་གོང་མིད་པ་སྐེ་མདུད། ཨོལ་གོང་དང་མིད་པ་དང་སྐེ་མདུད་ཆད་ན་འཆི་ཡིན་ཟེར། སྐེ་མདུད་ཆད་ན། ཨོལ་གོང་དང་མིད་པ་ད་འདི་སྐབས་དེ་དེ་འདྲ་གསུངས་རེད་པ། ང་རང་ཚོ་གི་ད་ལྟ་སྙིམ་པའི་ནད་དེ་ནང་ཡང་ཨོལ་གོང་སྐེ་ལ་སྙིམ་པའི་ནད། ཨོལ་གོང་མིད་པ་ག་ས་ར་ཤ་གནད་དེ་འདྲ་གཅིག་བྱས་ཟེར་དེ་ན། ཤ་གནད་བཞི་ཟེར་དེ་ན། རྒྱང་ཤ་ལས་བྱེད་གཉིས་དང་ཨོལ་གོང་མིད་པ་གཉིས་གསུངས་ནས། ད་ཨོལ་གོང་དང་མིད་པ་གཉིས་ཆད་ན་ཤི་གི་རེད་ཟེར། ད་སྐབས་དེ་བྱས་ན་དེ་འདྲ་རེད་པ། ད་ད་ལྟ་དེ་ཨོལ་གོང་ཆད་པ་ཡིན་ན་ཤི་གི་མ་རེད། ཤི་གི་འདུག་མི་གཅིག་དེ་གཅིག་འདུག་ཨ། འོ་ད་དེ་རེད། ཨོལ་གོང་ཟེར་ཀླུ་མིག་རེད། ཨོལ་གོང་ཟེར་དེ་ཀླུ་མིག་རེད་ད་ལ། ཨོལ་གོང་མིད་པ་ཆད་པ་ཡིན་ན་ད་བྱས་ན་སྐེད་པ་འདུག་སྐེད་པ་ཆད། སྐེད་འཕྲེད་ལ་ཆད་པ་ཡིན་ན་གསུང་གི་རེད། གཤག་ན་མཁྲིས་པས་བཏབ་ལ་རྒྱུས་པས་བཙེམ། མར་གཤག་བཞག་པ་ཡིན་ན་མཁྲིས་པ་བཏབ་བྱས་རྒྱུས་པས་བཙེམ་ཤོག་གསུངས་པ་རེད། མཁྱེན་སོང་ང་། རྒྱུས་པས་བཙེམ་ཤོག། སྐྱི་དཀར་གཅིན་ཆུ། སྐྱི་དཀར་སྐྱི། སྐྱི་དཀར་གཅིན་ཆུ། གཅིན་ཆུ་བང་ཐག་མཆིན་པ་ལྟེམ་ཟེར། སྐྱི་དཀར་དེ་འདྲ་རེད་པ། སྐྱི་པགས་པ་སྐྱི་དཀར། པགས་པ་དཀར་པོ་རེད་པ། པགས་པའི་སྐྱི་དཀར་པོ་དེ་འདྲ་དང་གཅིན་ཆུ། གཅིན་གྱི་པིན་རེད་པ། པིན་གྱི། འདི་ཨེ་ན་བག་ཕྱེ་འདག་པ་དེ་འདྲ་སྦྱར་བྱས་མཉམ་དུ་མཆིན་པས་ཚུར་ལྟེམ་ཤོག་གསུངས། ཚུར་སྦྱར་བྱས་སྦྱར་རྒྱོབ་གསུངས་རེད། ཟས་སྐོམ་བསིལ་ལ་འཇམ་པའི་ནོར་ཐུག་དང་ཟེར། མཁྱེན་སོང་ང་། ཟས་སྐོམ་བསིལ་ལ་འཇམ་པའི་ནོར་ཐུག། ནོར་ཐུག་མཁྱེན་གྱི་རེད་པ། ཐུག་པ་སླ་པོ་དེ་འདྲ། རྡོག་རྡོག་ཅི་མེད་པ་དེ་འདྲ། རྡོག་རྡོག་ཅི་མེད་པ་དེ་འདྲ། རྡོག་རྡོག་དང་འདི་ཙམ་ཚིམ་པོ་རྒྱབ་བཞག་རེད་པ། ཁོ་ཁ་གདངས་ཀྱི་རེད་པ། ཀི་ལི་ཀི་ལི་བྱས་མ་སླ་པོ་དང་ནོར་ཐུག་ཟེར་དེ་རེད། ནོར་ཐུག་བཏང་ཤོག་ཟེར། ད་ཨོལ་གོང་རླུང་ཞུ་སྐྲངས་ན། དཀར་ནག་མཚམས། ཨོལ་གོང་རླུང་ཞུ་ད་འདི་རེད། རླུང་ཞུ་ཉ་མོ་ཁ་ཟ་དེ་འདི་ང་རང་ཚོ་སྐད་འདོན་ས་དེ་རེད་པ། འོ་འདི་རེད་པ། ད་ང་རང་ཚོ་གི་དེ་འདྲ་འདི་ན་རླུང་ཞུ་ཟེར། ཕྱི་ལོགས་འདི་རླུང་ཞུ་ཡིན་ན་ཅིག་ཆགས། ཁ་ཤས་ཀྱིས་དབུས་མདུད་ཟེར་ཞིག་འདུག་གས། ཁ་ཤས་ཀྱིས་དབུས་མདུད་ཟེར་མཁན་དེ་མདུད། ཨོལ་གོང་མདུད་པ་ཟེར་ལ། ཁ་ཤས་ཀྱིས་ཨོལ་གོང་པ་ཟེར་ལ། ཁ་ཤས་ཀྱིས་རླུང་ཞུ་ཟེར་ལ། ནང་ལོགས་ཀྱི་ཉ་མོ་ཁ་ཟ་དེ་ལ། ད་གང་ལྟར་ཁོ་རེ་འདི་འདི་དེར་ད། ཨོལ་གོང་རླུང་ཞུ་སྐྲངས་པ་ཡིན་ན་དཀར་ནག་མཚམས་བྱས། ཨེ་ན་སྔོན་པོ་སྤྱི་གཙུག་གསེར་གྱི་དེད་པས། གསེར་གྱིས་བསྲེག་པར་བྱ་ཟེར། གསེར་གྱི་དེད་པས་བསྲེག་ཤོག་གསུངས་པ་རེད། ད་ཆུ་རྒྱུས་ཀྱི་བཅོས་ཚུལ་རེད་ད། ལྟག་པའི་ཆུ་ལེབ་ཆོད་ན་ཨ་ཅང་ཆེ། ལྟག་པའི་ཆུ་ལེབ་ད་ལྟག་པའི་འདི་ལ་ཡ་ཆུ་ལེབ་ཅིག་ཡོད་གསུངས་པ་རེད་པ། ཆུ་བ་ཅིག། ཆུ་ལེབ་ཆོད་ན་ཨ་ཅང་ཆེ། ད་བཤད་མ་དགོས་པ་རེད་ཟེར་དེ་རེད་ད། བཤད་ཆད་པ་ཡིན་ན་རེད་ཕར་བཤད་མ་དགོས་པ་རེད། གཤགས་ཀྱང་ཕོག་ལ་འགྱེལ་ངར་འགྲོ་བ་ཡིན་ཟེར། ད་གཤགས་ཀྱང་དེ། གཤགས་པ་ཡིན་ན་ཡང་ཕོག་ང་འགྱེལ་ངར་འགྲོ་བ་ཡིན་ཟེར་དུས་ཙ་ན། གཤགས་ཀྱང་ཕོག་ང་། གཤགས་པ་ཡིན་པ་ཡིན་ན་ཕོག་པ་ག་ཚད་ཕོག་ཡ་དེ་ག་ཚད་ང་ཡིན་ན་དེ་ནང་བཞིན་འགྱེལ་འགྲོ་གི་རེད། ཕོག་པ་དང་གང་ལྟར་ཕོག་པ་དེ་ཕོག་པ་དང་ག་རྨས་སྐྱོན་ཕོག་པ་དང་ག་རིལ་བུ་ག་དུས་རྒྱག་གི་རེད་ཟེར་དེ་རེད་ད། མཁྱེན་སོང་ང་། ད་འདི་ འདི་ཕྱུ་པ་ཨེ་ཡིན་བསམ་བསམ་ཡོད་རེད། ད་འདི་ང་ཚོས་འདུག་བལྟས་ན་ཕྱུ་པ་རང་འདྲ་ཨེ་ཡིན་བསམ་བསམ་ད་འདི་དེ་རེད། ད་འདི་གནད་འགག་ཆེན་པོ་རྐྱང་རྐྱང་རེད་པ། རེད་པ། ད་ཡིན་ནའི་འདི་ང་ཚོས་བསམ་སྟངས་རེད། ད་ང་ཚོ་གཟུགས་པོའི་གནས་ལུགས་དེ་བལྟས་ཚེ་གསལ་པོ་ཆགས་པ་རེད་པ། བྱས་ཙང་ཁ་ཤས་ས་ལ་ཡ། འདི་ཆུ་རྒྱུས་དེ་ཆུ་རྒྱུས་གནས་ན་འབྱར་བར་བྱེད་པ་དེ་ལབ་རེད་པ། རེད་པ། དོན་དུ་ག་ན་ཆ་བཞག་ག་ད་འདི་ན་ཡ་དེ་འདྲ་ཅིག་གསུངས་ལ་འོ་ད་དེ་རེད། ད་ལྟ་དེ་རེད། ཤ་བརྐྱང་ཕོག་ང་འགྱིང་ང་འགྲོ་བ་ཡིན། ཤ་བརྐྱང་ཕོག་ང་འགྲོ་བ། རེད་པ། བརྐྱང་དེ་དེ་རེད། ད་ལྟ་དེའི་ནང་ལ་དེ་རེད། ག་ས་དུས་ཚིགས་རེད། ཆད་པ་དེ་ཕར་བཞག་བཤགས་པ་ཡིན་ནའི་ཟེར་གོ། ད་བཅད་པ་དེ་ཕར་བཞག་བཤགས་པ་ཡིན་ནའི། འཕྲེད་ལ་བཅད་པ་དེ་ཕར་བཞག་གཞུང་ལ་བཤགས་པ་ཡིན་ནའི་འདི་ཅིག་ད་ས་ཅི་ཡོད་རེད་པ། འོ་དེ་དུས་ཚིགས་བྲིས་པ་རེད། འགྱིང་ང་འགྲོ་བ་ཡིན། ལུས་པོ་ཐག་པས་གཅུས་ལ་བོར་བ་འདྲ་ཟེར། ལག་པ་ཐག་པས་གཅུས། རེད་པ། ལུས་པོ་ཐག་པས་བསྡམས་བྱས་བྱས། ཐག་པས་བསྡམས་བྱས་བྱས། དེ་ནི་རིལ་རིལ་བཟོས་བཞག་འདི་ད་ག་རེད་པ། འགུལ་སྐྱོད་རྒྱག་ཡ་ཁྱོན་ནས་མེད་པ། ཐག་པས་བསྡམས་བྱས་རེད་པས། འོ་དེ་གཅུས་ལ་བོར་བ་འདྲ། མཁྲིས་ནད་དུག་རྒྱུས་ཤུ་དག་ཨ་རུའི་ཐལ་བ་བཅས། མཁྲིས་པ་སྣ་མིན་སྣ་ཚོགས་དུག་རྒྱུས་དང་ཤུ་དག་དང་། ཁུར་ཞོ་ཁྱི་འཐུང་། ཁུར་མ་གི་ཞོ་བཅས། ཁྱི་འཐུང་གི་ནོ་ཞོ་བཅས། ཁྱི་འཐུང་རེད་པ། ཁྱེའུ་འོ་མ་འཐུང་མཁན་གྱི་ནོ་ཞོ་བཅས། མཁྱེན་སོང་ང་། ཁྱི་འཐུང་གི་ནོ་ཞོ་བཅས་དེ་དགུ་ཡིས་ཆུ་བའི་ཉ་གཡོགས། ཆུ་བའི་ག་སོ་རེད། ཉ་ལ་གཡོགས་བྱས་བྱས་རེད་པ། ཆུ་བའི་གི་ཉ་དེ་ལ་ཡ་གཡོགས་བྱས་བྱས། ཨ་ནི་སྐྱི་དཀར་གཅིན་ཆུས་ལྟེམ་ཤོག་ཟེར། གང་དང་གཅིག་པ་རེད། རྨ་ཡི་འཇིབ་རྩེར་ཁྲུམ་སེར་གཏོད་པར་བྱ། རྨ་ཚུར་འཇིབ་ཡ་ལ་ཡ་ཁྲུམ་སེར་རྒྱོབ་ཤོག་ཁྲུམ་སེར་ང་ཚོས་མཁྱེན་གྱི་རེད་པ། ཁྲུམ་སེར་ཟེར་དེ། མཁྱེན་སོང་ང་། ད་ལྟ་ཞོ་ཁྲུམ་ཟེར་དེ་ད་ཁྲུམ་གསར་པ་ཟེར་གྱི་རེད་པས། འོ་ད་དེ་ན་དེ་རེད། ད་ཁ་ཅིག་གིས་ཁྲུམ་སེར་ཟེར་དེ་ཞོ་ཡི་ཁ་ཡི་ཆུ་རེད་ཟེར་མཁན་འདི་འདྲ་བྱས། ད་ཁྲུམ་སེར་ཟེར་དེ་ང་རང་ཚོ་འདི་འདྲ་ཁྲུམ་ཟེར་ཞོ་ཁྲུམ་ཟེར་དེ་རེད། ད་ལྟ་ཉེ་འབྲེལ་མི་བྱ། ཉེ་འབྲེལ་མི་བྱ་ཙོག་གེ་བསྡད་ལ་སོགས་ཟེར། ཉེ་འབྲེལ་ད་འབྲེལ་དེ་ད་ར་དེ་རེད་པས། ག་ར་དེ་མ་རེད་པས། འགྲེ་ལོག་ཟེར་དེ་རེད་པ། འགྲེ་ལོག་མ་རྒྱག་ཟེར་དེ་རེད། ག་ར་གོ་མ་རེད། རེད་པ། ད་ཡི་འགྲེ་ལོག་རྒྱོབ་ཟེར་དེ་དེ་རེད། ཉེ་འབྲེལ་མི་བྱ་བ་ཙོག་གེ་བསྡད་ལ་སོགས་ཟེར། ད་བཅོས་ཚུལ་སོ་སོར་བཤད་པ། མདོར་ན། རུས་པ་མགོ་ཡི་ཚུལ་དུ་བཅོས། རྩ་གཉན་བྱང་ཁོག་ཚུལ་དུ་བཅོས་པར་བྱ། ཤ་དང་ཆུ་རྒྱུས་ཡན་ལག་ཚུལ་དུ་བཅོས། བསིལ་འཇིབ་དྲགས་ན་དྲི་ཆུ་སྡོམ་པར་བྱེད། བསིལ་འཇིབ་དྲགས་བྱེད་དྲགས་པ་ཡིན་ན་དྲི་ཆུ་བསྡམ་གྱི་རེད། དྲོད་ལུམས་དྲགས་པ་ཡིན་ན་རྩ་ཁ་འབུར་བར་བྱེད་གསུངས་ཡོད་རེད། རྩ་ཁ་འབུར་བར། རེད་པ། དྲོད་དྲགས་པ་ཡིན་ན་རྩ་ཡི་ཁ་ད་ལྟ་ཤོར་ཡོང་གི་རེད་གསུངས་ཡོད་རེད། མེ་བཙའ་དྲགས་ན་ཆུ་རྒྱུས་འཁུམས་པ་ན། མེ་བརྒྱབ་དྲགས་པ་ཡིན་ན་ཆུ་བ་དང་རྒྱུས་པ་ཚིག་བྱས་འཁུམས་ཀྱི་རེད། དེ་ཕྱིར་གསུམ་འཛོམས་བསིལ་དྲོད་སྙོམས་པར་བྱེད། དེ་གཉིས་ཀ་ད་ག་གསུམ་འཛོམས་ཀྱི་དེ་གི་ག་རེ་ཟེར་ན་ཆུ་བ་དང་དེ་འདྲ་གི་རྩ་དང་དེ་འདྲ་གི་གནས་ཚུལ་ཡོད་ས་ཅིག་ཡོད་རེད་པ། དེ་ཚོ་ལ་ཡ་ཨ་ནི་ག་རེ་ཟེར་ན་བསིལ་དྲོད་ཡིན་གཅིག་མིན་གཅིག་སྙོམས་པོ་བྱེད་མ་གཏོགས་ཐལ་དྲགས་རྒྱུ་ཡོད་མ་རེད། ཞེས་སོགས་རྫུན་ཉི་མ་ལ་རྒྱ་ས་མང་གི་རྒྱུད་ལས། ཨ་ནི་ག་ས། སྐེ་རྨ་གསོ་བའི་ལེའུ་སྟེ་84པའོ་ས་དེ་རེད། འོ་དེ་རེད། འོ་ཡ་ད་དེ་རིང་ད་ག་ཚར་ད། འོ་ད་མདོ་དང་རྒྱུད་སྡེ་རྒྱ་མཚོའི་གཏམ་རྒྱུད་ཀུན། ལེགས་པར་རྟོགས་ནས་གཞན་ལ་སྟོན་པ་དང་། ཚུལ་བཞིན་བསྒྲུབ་པའི་རྒྱལ་མཚན་འཛིན་པ་ལ། འཁོར་བ་མ་སྟོངས་བར་དུ་བརྩོན་པར་ཤོག་ག་ས་རྨ་སྤྱི་མགོ་སྐེ་བྱང་ཁོག་ཡན་ལག་བཅས་ལྔ་དོན། ད་ད་ལྟ་བྱང་ཁོག་རྨ་ཡི་སྐོར་བཤད་པའི་དུས་ཚོད་དེར། ད་ལྟ་བྱང་ཁོག་གི་རྨ་དེའི་ནང་ལ་ད་ད་ལྟ་ང་རང་ཚོ་གི་འདིར་ད། ལེའུ་85པ་བྱང་ཁོག་ས་བཅད་དང་པོ་སློབ་པར་ཞུ་བ་ས། སྐད་ཅིག་སོ་སོ་སྐྱེ་དགྲ་བཅོམ་ཆེན་པོ་རིག་པའི་ཡེ་ཤེས་ལ་བྱས། ད་བྱང་ཁོག་སྟོད་སྨད་གཉིས་ལ་མཚོན་ཕོག་ན། དེ་ལ་བརྟག་དང་བཅོས་ཐབས་ཇི་ལྟར་བགྱི། མཚོན་རྩེ་མུན་པ་རྒྱས་པས་བཤད་དུ་གསོལ་ཟེར། ད་ད་འདིར་ང་རང་ཚོ་བྱང་ཁོག་གི་རྨ་དེ་ཁྲིད་བྱས། ད་དམིགས་ཡུལ་དེ་གཙོ་བོ་ག་རེ་རེད་ཟེར་ན། དམིགས་ཡུལ་དེ་གཙོ་བོ་ག་རེ་རེད་ཟེར་ན། ད་བྱང་ཁོག་ལ་ཡ་མཚོན་ཕོག་པ་ཡིན་ན། རེད་པ། དེ་གི་ད་ག་མཚོན་ཕོག་པའི་ན་ཚ་གི་ནད་རིགས་དེ་གི་ལ་ཡ་ག་འདྲ་ཟེར་བྱས་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱས་ཚར་བའི་རྗེས་ག་འདྲ་ཟེར་བཅོས་དགོས་རེད་ཟེར། ད་གཙོ་བོ་དེ་འོ་ད་དེའི་ནང་ལོགས་ཀྱི་གནས་ཚུལ་དེ་རེད། མཚོན་རྩེ་མུན་པ་རྒྱས་པས་ཞེས་བརྗོད་པ་ལ་བརྟེན་ད་དགྲ་བཅོམ་རིག་པའི་དེ་ག་སྐྱེ་དགྲ་བཅོམ་ཆེན་པོ་ནས་འདྲེས་བྱས། འགྲོ་བ་མི་ལུས་བྱང་ཁོག་སྟོད་སྨད་ལ་ཟེར་དེ་རེད། འགྲོ་བ་མིའི་ལུས་ཀྱི་བྱང་ཁོག་སྟོད་སྨད་ལ། བྱང་ཁོག་སྟོད་སྨད་ལ་ཡ་མཚོན་ཕོག་པ་དེའི་གནས་ཚུལ་རྟོགས་པར་བྱེད་དགོས་བྱུང་སོང་། ཐོག་མར་གནས་ལུགས་བྱས་རེད་པ། བྱང་ཁོག་གི་གནས་ལུགས་དེ་ག་འདྲ་ཡིན་མིན་ཅིག་ཤེས་དགོས་རེད། བསྒྲུབ་བྱའི་གནས་ལུགས་དེ། གཉིས་པ་དེ་བརྟག་དཔྱད། གསུམ་པ་དེ་གསོ་ཐབས་བྱས། བཞི་པ་དེ་རྗེས་དཔྱད་རེད་པ། རྗེས་སུ་ད་རྗེས་གཅོད་དེ་རེད་པ། འོ་ད་རྗེས་དཔྱད་དེ་རིང་འདི་ས་བཅད་ཆེན་པོ་བཞི་ཀ་ནས་གསུངས་པ་རེད། དང་པོ་གནས་ལུགས་དེ་བྱས། གཉིས་པ་བརྟག་དཔྱད། གསུམ་པ་ད་དང་པོ་དེ་གནས་ལུགས་དེ་ལ་ཡ། དང་པོ་བྱང་ཁོག་གནས་ལུགས་རྣམ་པ་དྲུག་སྟེ་ཟེར། རྣམ་པ་དྲུག་ཡོད་པ། དེའི་ནང་ལ་ནི་བརྟེན་པ་རུས་པའི་གནས་ལུགས་བསྟན་པ་དང་ཟེར་དེ་རེད། བརྟེན་པ་རུས་པའི་གནས་ལུགས། རྟེན་དང་བརྟེན་པ་ཟེར་དེ་རེད། རྟེན་དང་བརྟེན་པ། མཁྱེན་སོང་ང་།